འདིར་གཞུང་འདི་ཉིད་ཀྱི་བརྗོད་བྱ་བྱང་ཆུབ་སེམས་དཔའི་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས། སྦྱོར་བ་ཕ་རོལ་ཏུ་ཕྱིན་པ་དྲུག་ཉམས་སུ་ལེན་པ་བསྟན་པ་ལ། ལེའུ་དང་པོ་གསུམ་གྱིས་སྦྱིན་པའི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་ཅི་རིགས་པ་ཞིག་བསྟན་པ་མཛད་པ་དང་། ལེའུ་བཞི་པ་དང་ལྔ་པས་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་དེ་ཉིད་བསྟན་ཟིན་ནས། གསུམ་པ། བྱང་ཆུབ་སེམས་བསྐྱེད་ཀྱི་མི་མཐུན་པའི་ཕྱོགས་ཁོང་ཁྲོ་སྤོང་བར་བྱེད་པ་བཟོད་པ་བསྒོམ་པའི་ལེའུ། དེ་ཉིད་ལ་ལེའུའི་གཞུང་དང་ལེའུའི་མཚན་ཏེ་རྣམ་པ་གཉིས་ལས། དང་པོ་ལ་ཡང་གསུམ་སྟེ། ཁོང་ཁྲོ་སྤོང་བ་དང་བཟོད་པ་བསྒོམ་པ། སེམས་ཅན་ལ་གུས་པར་བྱ་བའི་ཚུལ་ཏེ་རྣམ་པ་གསུམ། དེ་ལས་དང་པོ་ཁོང་ཁྲོ་སྤོང་བའི་ཚུལ་ནི། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་སྤྱད་གང་ཡིན་དེ་དག་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད། ཅེས་བྱ་བ་གསུངས་ཏེ། དེ་ཡང་བསྐལ་པ་སྟོང་དུ་ཞེས་པའི་བསྐལ་པ་ལ་འཇིག་རྟེན་ཆགས་པའི་བསྐལ་པ་20། གནས་པའི་བསྐལ་པ་20། འཇིག་པའི་བསྐལ་པ་20། སྟོང་པའི་བསྐལ་པ་20་སྟེ། བར་གྱི་བསྐལ་པ་80་ཐམ་པ་ལ་བསྐལ་པ་ཆེན་པོ་གཅིག་ཞེས་བྱ་བ་བརྩིས་པས། བསྐལ་ཆེན་སྟོང་དུ་བསགས་པ་ཡི། སྦྱིན་པ་བཏང་བ་དང་། བདེ་གཤེགས་མཆོད་པ་ལ་སོགས་པ་སྟེ། ཚུལ་ཁྲིམས་སྲུང་བ་སོགས། མདོར་ན་ལུས་ངག་ཡིད་གསུམ་གྱི་ནང་ནས་ལུས་ཀྱི་དང་ངག་གི་སྒོ་ནས་ལེགས་པར་བཤད་པ་སྟེ། སྦྱིན་པ་གཏོང་བ་ཚུལ་ཁྲིམས་སྲུང་བ་དེ་ཡང་སྦྱོར་བ་སེམས་བསྐྱེད་དང་དངོས་གཞི་དམིགས་མེད་དང་རྗེས་བསྔོ་བ་སྟེ་དམ་པ་གསུམ་གྱིས་རྩིས་མ་ཟིན་པའི་འཇིག་རྟེན་བསོད་ནམས་ཆ་མཐུན་གྱིས་བསྡུས་པའི་ལེགས་བཤད་ཀྱི་དགེ་བ་གང་ཡིན་པ་དེ་དག་ཀུན་ཀྱང་ཡུལ་དམ་པ་བྱང་ཆུབ་སེམས་དཔའ་ལྟ་བུ་ལ་སྙིང་ཐག་པ་ནས་ཁོང་ཁྲོ་ལན་གཅིག་སྐྱེས་པ་ཙམ་གྱི་སྒོ་ནས་འཇོམས་པར་བྱེད་ཅེས་བྱ་བ་སྟེ། འཇོམས་པའི་ཚུལ་ཡང་ཤེས་ནས་མྱོང་འགྱུར་གྱི་དགེ་བའི་རྩ་བ་དེ་ཉིད་ལན་གྲངས་གཞན་ལ་མྱོང་འགྱུར་སོགས་བསྒྱུར་ནས་འཇོམས་པར་བྱེད་པའི་ཚུལ་ཡིན་པ་གསུངས་པ་དང་། ཡང་འཇོམས་པ་རྣམ་པར་རོལ་པའི་མདོ་ཡི་དགོངས་པ་དབུ་མ་འཇུག་པ་ལས་གསུངས་པ་ལྟར། བསྐལ་པ་བརྒྱར་བསགས་པའི་དགེ་བའི་རྩ་བ་འཇོམས་པ་གསུངས་པ་ནི། དེ་ཡང་བྱང་ཆུབ་སེམས་དཔའི་ཡུལ་སེམས་ཅན་ལྟ་བུ་དམིགས་པ་ལ་ཁོང་ཁྲོ་སྐྱེས་པ་ལ་དགོངས་ཏེ་གསུངས་པ་དང་། འདིར་བསྐལ་པ་སྟོང་དུ་བསགས་པའི་དགེ་རྩ་འཇོམས་པ་གསུངས་པ་ཡང་། ཡུལ་བྱང་ཆུབ་སེམས་དཔའ་དམ་པ་འོག་མའི་གོང་མ་ལྟ་བུའམ། བྱང་ཆུབ་ཏུ་སེམས་མ་བསྐྱེད་པའི་བྱང་ཆུབ་སེམས་དཔའ་ལ་ཁོང་ཁྲོའི་སེམས་སྐྱེས་པ་ལྟ་བུ་ལ་དགོངས་ཏེ་གསུངས་པ་ཡིན་པས་དེ་གཉིས་འགལ་བ་ཡང་མེད། ཡང་ཞེ་སྡང་ལྟ་བུའི་སྡིག་པ་མེད། བཟོད་པ་ལྟ་བུའི་དཀའ་ཐུབ་མེད། དེ་བས་བཟོད་ལ་ནན་ཏན་དུ། སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ། ཞེས་བྱ་བ་གསུངས་ཏེ། དེ་ཡང་རང་གི་རྒྱུད་ཀྱི་སྔར་བསགས་པའི་དགེ་བའི་རྩ་བ་འཇོམས་པར་བྱེད་པ་ལ་ནི། ཞེ་སྡང་ལྟ་བུའི་སྡིག་པ་ཤིན་ཏུ་ཆེན་པོ་མེད་ཅེས་བྱ་བ། ཡང་དེ་ལྟ་བུའི་སྡིག་པ་ཆེན་པོ་ཞེ་སྡང་དེ་སྤོང་བར་བྱེད་པའི་གཉེན་པོར་གྱུར་པ་ལ་ནི། བཟོད་པ་སྲན་ཚུགས་པ་སྒོམ་པར་བྱེད་པ་ལྟ་བུའི་དཀའ་ཐུབ་བམ་དགེ་བའི་རྩ་བ་གཞན་མེད་ཀྱི། རྒྱུ་མཚན་དེ་ལྟར་བས་ན། གཞན་གྱིས་བྱས་པའི་གནོད་པ་གང་ཡིན་པ་དེ་ཉིད་ལ་བཟོད་པ་བསྒོམ་པ་ལ་ཡང་ནས་ཡང་དུ་ནན་ཏན་དུ་བྱ་ཞིང་། དེ་ཡང་འོག་ནས་འབྱུང་བའི་བཟོད་པ་བསྒོམ་པར་བྱེད་པའི་ཐབས་རྣམ་པ་སྣ་ཚོགས་པའི་ཚུལ་གྱི་སྒོ་ནས་བསྒོམ་པར་བྱ་ཞེས་གསུངས། ཞེ་སྡང་ཟུག་རྔུའི་སེམས་བྱུང་ན། ཡིད་ནི་ཞི་བ་ཉམས་མི་མྱོང་། དགའ་དང་བདེ་བའང་མི་ཐོབ་ལ། གཉིད་མི་འོང་ཞིང་གཏན་མེད་འགྱུར། ཞེས་བྱ་བ་གསུངས་ཏེ། དེ་ཡང་བཟོད་པ་མ་བསྒོམས་པའི་ཉེས་དམིགས་ནི། རང་གི་གཞན་གནོད་བྱེད་ལ་ཁོང་ཁྲོ་བའམ་ཞེ་སྡང་བ་ཡི་ཟུག་རྔུའི་སེམས་ངན་པ་མི་བདེ་བ་དེ་ཉིད་ཆུང་ནས་ཤེས་ནས་ཡིན་ན། རང་གི་ཡིད་ཡང་སེམས་དེ་ཉིད་ནི་དུས་དང་རྣམ་པ་ཀུན་ཏུ་རབ་ཏུ་སྡུག་བསྔལ་ཉེ་བར་ཞི་བ་ཡི་ཏིང་ངེ་འཛིན་སོགས་ཀྱི་བདེ་བ་དེ་ཉིད་ཉམས་སུ་མི་མྱོང་ཞིང་། དེ་བཞིན་དུ་རྣམ་པ་ཀུན་ཏུ་ཡང་སེམས་ལ་དགའ་བ་དང་ནི་ལུས་ལ་བདེ་བ་དེ་ཉིད་ཀྱང་འདི་དང་ཕྱི་མ་གཉིས་ཀ་ལ་མི་ཐོབ་ལ། དེར་མ་ཟད་ཀྱི་ཐ་ན་མཚན་མོ་གཉིད་ཡང་མི་འོང་ཞིང་། སེམས་རྣམ་པ་ཀུན་ཏུ་བརྟན་པ་མེད་པར་འགྱུར་བ་ཅན་གྱི་རང་བཞིན་ཉིད་དུ་ཡང་འགྱུར་བ་སོགས་ཀྱི་ཉེས་པ་དུ་མ་དང་བཅས་པ་ཡིན་ཞེས་གསུངས། གང་དག་ནོར་དང་བཀུར་སྟི་ཡིས། བྲིན་ཞིང་དེ་ལ་བརྟེན་གྱུར་པ། དེ་དག་ཀྱང་ནི་སྡང་ལྡན་པས། རྗེ་དཔོན་དེ་ལ་གསོད་པར་རྒོལ་ཞེས། དེ་ཡང་རྗེ་དཔོན་ཞེ་སྡང་ཆེ་ན་བྲན་གཡོག་གིས་ཀྱང་གསོད་པར་འགྱུར་བའི་ཉེན་ཁ་ཡང་ཡོད་པ་སྟེ། དེ་ཡང་བྲན་གཡོག་ལ་སོགས་པ་འབངས་མི་གང་དག་རང་ལ་ནོར་ཟས་གོས་དང་བཀུར་སྟི་སོགས་བྱིན་གྱི་སྒོ་ནས་བྲིན་བཞིན་པའི་རང་གི་རྗེ་དཔོན་བདག་པོ་སྦྱིན་བདག་དེ་ཉིད་ལ་བརྟེན་པར་གྱུར་པ་ན། བྲན་གཡོག་འབངས་མི་དེ་དག་ཀྱང་ནི་ཞེ་སྡང་དང་ལྡན་པར་གྱུར་པའི་རང་གི་རྗེ་དཔོན་བདག་པོ་དེ་ལ་གསོད་པའི་བར་དུ་རྒོལ་བར་འགྱུར་བ་དེ་འདྲ་ཡོད་པ་དེའོ། ཞེ་སྡང་གི་ཉེས་དམིགས་ལ་བརྟེན་ནས་བྱུང་བ་ཡིན་པ་རེད་གསུངས། དེ་ཡིས་མཛའ་བཤེས་སྐྱོ་བར་འགྱུར། སྦྱིན་པས་བསྡུས་ཀྱང་བསྟེན་མི་བྱེད། མདོར་ན་ཁྲོ་བས་བདེར་གནས་པ། དེ་ནི་འགའ་ཡང་ཡོད་མ་ཡིན། ཞེས་བྱ་བ་གསུངས་ཏེ། དེ་ཡང་ཁོང་ཁྲོ་དེ་ཡི་ཉེས་པ་ནི། རང་གི་མཛའ་བཤེས་གཉེན་ཉེ་ཡུལ་མི་གྲོགས་པོ་ལ་སོགས་པ་དེ་རྣམས་ཀྱང་སེམས་མི་དགའ་ཞིང་སྐྱོ་བ་ཉིད་དུ་འགྱུར་ལ། རང་གི་ཟས་དང་གོས་ལ་སོགས་པ་དཀའ་ཁྲར་སྦྱིན་པའི་སྒོ་ནས་འཁོར་དུ་ཚུར་བསྡུས་ཀྱང་། དོན་དུ་རང་ཉིད་ཞེ་སྡང་ཆེ་བའི་ཉེས་དམིགས་ཀྱིས་དེ་དག་རྣམས་ཀྱིས་བསྟེན་པ་ཡང་མི་བྱེད་ལ། འཁོར་དུ་ཡང་མི་འདུ། མདོར་བསྡུ་ན། དུག་སྦྲུལ་ཇི་ལྟ་བ་བཞིན་དུ་སེམས་ལ་ཁོང་ཁྲོ་ལངས་པའི་སྒོ་ནས་སེམས་བདེ་བར་ཉིད་དུ་གནས་པ། སྐྱིད་པོ་ཉིད་དུ་གནས་པ་ཞེས་བྱ་བ་དེ་ལྟ་བུ་ནི་འགའ་ཡང་འཇིག་རྟེན་ན་ཡོད་པ་མ་ཡིན། དེས་ན་ཞེ་སྡང་སྤོང་དགོས་པ་ཡིན་ཞེས་གསུངས། ཁྲོ་བའི་དགྲ་ཡིས་དེ་ལ་སོགས། སྡུག་བསྔལ་དག་ནི་ཤེས་པར་འགྱུར། གང་ཞིག་བསྒྲིམས་ཏེ་ཁྲོ་སྙོམས་པ། དེ་ནི་འདི་དང་གཞན་དུ་བདེ། ཅེས་བྱ་བ་གསུངས་ཏེ། དེ་ཡང་ཁོང་ཁྲོ་བ་དེ་ནི་རང་ཉིད་ཀྱི་དགྲ་བོ། དགྲ་བོ་ཡི་ནང་ནས་ཡང་མཐུ་ཚབས་ཆེ་བའི་དགྲ་བོ་ཡིན་པས། དེས་ན་ཁོང་ཁྲོ་བའི་དགྲ་བོ་དེ་ཉིད་ཀྱིས་ནི་དགྲ་ཡིས། རང་གི་རྒྱུད་ཀྱི་དགེ་བའི་རྩ་བ་འཇོམས་ཤིང་དེའི་ཉེས་པས་སྐྱེ་བ་ཕྱི་མ་ལ་དམྱལ་བའི་གནས་སུ་སྐྱེ་བ་དེ་ལ་སོགས་པའི་མདོར་ན་སྐྱེ་བ་ཚེ་འདི་དང་སྐྱེ་བ་ཕྱི་མ་གཞན་དུ་རང་གི་རྒྱུད་ན་སྡུག་བསྔལ་དག་ནི་ཉེ་བར་སྒྲུབ་པར་བྱེད་པར་འགྱུར་ཞིང་། ཡང་གང་ཟག་གང་ཞིག་གིས་སེམས་རབ་ཏུ་བསྒྲིམས་ཏེ་བག་ཡོད་པ་གི་སྒོ་ནས་རང་གི་རྒྱུད་ཀྱི་ཁོང་ཁྲོ་དེ་སྤངས་ཏེ་འཇོམས་པར་བྱེད་པའམ་བཟོད་པ་སྒོམ་པར་བྱེད་པ་ནུས་པ་དེ་ནི་གོང་དུ་ཇི་སྐད་བཤད་པའི་ཁོང་ཁྲོའི་ཉེས་པ་དེ་དག་ལས་ཕར་ལྡོག་པའི་སྒོ་ནས། དེ་ནས་སྐྱེ་བ་ཚེ་འདི་ལ་ཡང་སེམས་བདེ་བོ་དང་ སྐྱིད་པོ་དེ་འདྲའི་དང་ནི་སྐྱེ་བ་ཕྱི་མ་གཞན་དུ་ཡང་ལུས་དང་སེམས་གཉིས་ཀ་ལ་བདེ་བ་ཐོབ་པ་དེ་འདྲའི་ཡང་འབྱུང་བ་ཡིན་པ་རེད་གསུངས། ཡང་། མི་འདོད་བྱས་དང་འདོད་པ་ཡི། གེགས་བྱས་པ་ལས་བྱུང་གྱུར་པ། ཡིད་མི་བདེ་བའི་ཟས་གཉིས་ནི། ཞེ་སྡང་བརྟས་ཏེ་བདག་འཇོམས་སོ་ཞེས་པ་སྟེ། ཡང་ཁོང་ཁྲོ་གི་ཉེས་པ་ནི། བདག་རང་ཉིད་དང་བདག་གི་གཉེན་ཉེ་ལ་སོགས་པ་ལ་རྡུང་རྡེག་སོགས་ཀྱི་སྒོ་ནས་མི་འདོད་པ་བྱས་པ་དང་། བདག་གི་དགྲ་ལ་བདེ་བ་བྱས་པ་སོགས་ཀྱི་སྒོ་ནས་མི་འདོད་པ་བྱས་པ་ལྟ་བུ་དང་། དེ་བཞིན་དུ་རང་དང་རང་གི་གཉེན་ཉེ་སོགས་ལ་རྙེད་པ་དང་བཀུར་སྟི་ལ་སོགས་པ་འདོད་པ་ཡི་གེགས་བྱས་པ་དང་ནི། དགྲ་ལ་གནོད་པ་འབྱུང་བའི་གེགས་བྱས་པ་ལ་སོགས་པ་ལྟ་བུ། རྩ་བ་དེ་ལས་བརྟེན་ནས་བྱུང་བར་གྱུར་པ་སྟེ། མདོར་ན་བཟོད་པ་སྒོམ་པའི་ཡུལ་དེ་ལ་འོག་ནས་བསྟན་པའི་24་ཡོད་པ་དེ་དག་གང་ཡང་རུང་བའི་སྒོ་ནས་ཐོག་མར་ཡིད་མི་བདེ་བའི་སྟེ་ཞེ་སྡང་ཁོང་ཁྲོ་སྐྱེ་བའི་ཟས་ངན་པ་ལྟ་བུ་དེ་འདྲ་ཅིག་རྙེད་པར་གྱུར་ནས། དེ་ནས་དེ་ལ་བརྟེན་ནས་ཞེ་སྡང་དེ་གོང་ནས་གོང་དུ་འཕེལ་ཞིང་བརྟས་ཏེ་རྒྱས་ནས་ཡིན་ན། མཐར་ཐུག་ལ་བདག་གི་རྒྱུད་ཀྱི་སྦྱིན་དང་ཁྲེལ་གཞུང་ལ་སོགས་པའི་དགེ་བའི་རྩ་བ་དེ་དག་ཐམས་ཅད་འཇོམས་སོ་ཞེས། དེ་ལྟ་བུའི་ཉེས་དམིགས་དང་ལྡན་པ་ཡིན། དེ་ལྟས་བདག་གི་དགྲ་བོ་དེའི། ཟས་ནི་རྣམ་པར་གཞོམ་པར་བྱ། འདི་ལྟར་བདག་ལ་གནོད་པ་ལས། དགྲ་འདི་ལ་ནི་ལས་གཞན་མེད། ཅེས་བྱ་བ་གསུངས་ཏེ། རྒྱུ་མཚན་དེ་ལྟར་བས་ན། བདག་རང་གི་ཞེ་སྡང་གི་དགྲ་བོ་དེ་ཡི་ཟས་དེ། ཡིད་མི་བདེ་བའི་རྣམ་པ་ལྟ་བུ། ཐོག་མར་གང་དང་གང་བྱུང་ན། དེ་ཉིད་དེ་ནས་གཞོམ་པའམ་སྤོང་བ་ཉིད་དུ་བྱ་ཞེས། དགོས་པའི་རྒྱུ་མཚན་འོག་ནས་བཤད་པ་འདི་ལྟར། འདི་བདག་རང་ཉིད་ལ་སྔོན་བསགས་ཀྱི་དགེ་བའི་རྩ་བ་འཇོམས་པ་དང་། སྐྱེ་བ་ཕྱི་མ་ལ་དམྱལ་བ་སྐྱེ་བ་སོགས་ཀྱི་གནོད་པ་བྱེད་པ་ཁོ་ན་ལས་མ་གཏོགས། ཁོང་ཁྲོའམ་རང་གི་སེམས་ཀྱི་ཞེ་སྡང་གི་དགྲ་བོ་འདི་ལ་ནི་ལས་གཞན་གང་དག་ཅུང་ཟད་ཙམ་ཞིག་ཀྱང་མེད་ཞེས། ཅི་ལ་བབ་ཀྱང་བདག་གིས་ནི། དགའ་བའི་ཡིད་ནི་དཀྲུག་མི་བྱ། མི་དགའ་བྱས་ཀྱང་འདོད་མི་དཀྲུག། དགེ་བ་དག་ནི་ཉམས་པར་འགྱུར་ཞེས་བྱ་བ་གསུངས་ཏེ། དེས་ན་དགོས་པའམ་གནས་སྐབས་ཅི་ལ་བབ་ཀྱང་བདག་རང་ཉིད་ཀྱིས་ནི་ཡིད་མི་བདེ་བའི་གཉེན་པོ་དགའ་བའི་སེམས་སམ་ཡིད་འདི་ཉིད་ནི་ཁོང་ཁྲོའམ་ཞེ་སྡང་གི་སྒོ་ནས་དཀྲུག་པར་མི་བྱ་ལ་ཞེས། རང་གི་སེམས་ཁོང་ནས་འཁྲུགས་ཏེ་གནོད་བྱེད་ལ་མི་དགའ་བའི་བསམ་བློ་སྦྱོར་བ་དེ་འདྲའི་བྱས་ཀྱང་། རང་ཉིད་ཀྱི་ཕུགས་ཡུལ་གྱི་འདོད་པའི་དོན་འདྲ་འདྲ་དེ་ནི་གང་ཡང་མི་འགྲུབ་ལ། དེའི་མ་ཟད་ཀྱི་རང་རྒྱུད་ན་སྔོན་བསགས་པའི་དགེ་བ་དེ་དག་ཐམས་ཅད་ཀྱང་ནི་ཉམས་པ་ཉིད་དུ་འགྱུར་བ་རེད་གསུངས། གལ་ཏེ་བཅོས་སུ་ཡོད་ན་ནི། དེ་ལ་མི་དགར་ཅི་ཞིག་ཡོད། གལ་ཏེ་བཅོས་སུ་མེད་ན་ནི། དེ་ལ་མི་དགར་བྱས་ཅི་ཕན། ཅེས་བྱ་བ་གསུངས་ཏེ། དེ་ཡང་དགྲ་བོ་ལྟ་བུའི་རང་ལ་གནོད་པ་བྱེད་པ་སྟེ། གལ་ཏེ་དེ་ཉིད་བཅོས་སུ་ཡོད་ན་ནི་ཞེས་པ་སྟེ། ཟངས་ཀྱི་བུམ་པ་རྙོག་པ་ལྟ་བུ། བཟོ་བཅོས་རྒྱག་ན་རྒྱག་རྒྱུ་ཡོད་པ་ལྟ་བུ་དེ་འདྲ་ཞིག་ཡིན་ན་ནི། དེ་ལ་ཡང་ཁོང་ཁྲོ་བ་གི་སྒོ་ནས་དགྲ་བོ་ལ་མི་དགར་བ་བྱར་ཅི་ཡོད་དེ། བཅོས་སུ་ཡོད་པའི་ཕྱིར། གལ་ཏེ་ དེ་ཉིད་གནོད་པ་བྱས་ཟིན་པ་བཅོས་སུ་མེད་པ་དེ་རྫ་བུམ་བཅག་པ་ལྟ་བུ་དེ་འདྲ་ཅིག་ཡིན་ན་ནི། ཡང་གནོད་པ་བྱས་ཟིན་པ་གྱུར་པ་དེ་ལ་མི་དགའ་བ་བྱས་པས་ཅི་ཞིག་ཕན་ཏེ། བཅོས་སུ་མེད་པ་ཡིན་པའི་ཕྱིར་ཞེས་པའི་དོན། ད་དེའི་རྗེས་སུ་གཉིས་པ། བཟོད་པ་སྒོམ་པ་དངོས་ལ་རྣམ་པ་གཉིས་ཏེ། བཟོད་ཡུལ་ངོས་བཟུང་བ་དང་བཟོད་པ་སྒོམ་པ་དངོས་སོ། དང་པོ་བཟོད་ཡུལ་ངོས་བཟུང་བ་ནི། བདག་གམ་བདག་གི་བཤེས་རྣམས་ལ། སྡུག་བསྔལ་བརྙས་དང་ཚིག་རྩུབ་དང་། མི་སྙན་ཞེས་བྱ་མི་འདོད་དེ། དགྲ་ལ་དེ་ལས་ལྡོག་པས་སོ། ཞེས་བྱ་བ་གསུངས་ཏེ། དེ་ཡང་གང་ལ་བཟོད་པ་སྒོམ་པའི་ཡུལ་ངོས་བཟུང་ན། བདག་རང་དེ་བདག་གམ་བདག་གི་བཤེས་ཏེ་རང་གི་ཉེ་དུ་གྲོགས་པོ་ལྟ་བུ་དེ་རྣམས་ལ་ལུས་ལ་གནོད་པའི་སྡུག་བསྔལ་བྱེད་པ་དང་། སེམས་ལ་གནོད་པའི་བརྙས་བཅོས་བྱེད་པ་དང་། ངོས་ནས་ཚིག་རྩུབ་པོ་སྨྲ་བ་དང་། ལྐོག་ནས་མི་སྙན་པར་བརྗོད་པ་ཞེས་བྱ་བ་སྟེ། དེ་རྣམས་མི་འདོད་པ་སྟེ། རང་ལ་དེ་འདྲའི་རྣམ་པ་བཞི་བྱུང་ན་ཡང་མི་འདོད་ལ། རང་གི་གཉེན་ཉེ་མཛའ་བཤེས་ལ་དེ་འདྲའི་རྣམ་པ་བཞི་བྱུང་ན་ཡང་མི་འདོད་པ་སྟེ། དེ་ནི་ཡང་བཟོད་པ་སྒོམ་པའི་ཡུལ་རྣམ་པ་བརྒྱད་དང་། དགྲ་ལ་དེ་ལས་ལྡོག་པས་སོ་ཞེས་པ་སྟེ། རང་གི་དགྲ་བོ་ལ་ལུས་ལ་བདེ་བ་ཐོབ་པ་དང་། སེམས་ལ་རྙེད་བཀུར་ཐོབ་པ་དང་། ངོས་ནས་བསྟོད་པ་བརྗོད་པ་དང་། ལྐོག་ནས་སྙན་པ་སྨྲ་བ་བྱུང་བ་སྟེ། དེ་རྣམ་པ་བཞི་མི་འདོད་པས་ན། དེ་ལྟར་ན་མི་འདོད་པ་སྟེ། རྣམ་པ་12་པོ་དེ་བཟོད་པ་སྒོམ་པའི་ཡུལ་དང་། ཡང་འདོད་པ་ཡི་གེགས་བྱེད་པ་ལ་ཡང་རྣམ་པ་12་ཏེ། བདག་དང་བདག་གི་བཤེས་ལ་ལུས་ལ་བདེ་བ་ཐོབ་པ་དང་། སེམས་ལ་རྙེད་བཀུར་ཐོབ་པ་དང་། ངོས་ནས་བསྟོད་པ་བརྗོད་པ་དང་། ལྐོག་ནས་སྙན་པ་སྨྲ་བ་བྱུང་བ་དེ་རྣམས་ཀྱི་གེགས་བྱེད་པ་རྣམ་པ་བརྒྱད་དེ་དང་། ཡང་དགྲ་ལ་དེ་ལས་ལྡོག་སྟེ། ལུས་ལ་སྡུག་བསྔལ་བྱེད་པ་དང་། སེམས་ལ་བརྙས་བཅོས་བྱེད་པ་དང་། ངོས་ནས་ཚིག་རྩུབ་མོ་སྨྲ་བ་དང་། ལྐོག་ནས་སྙན་པ་མ་ཡིན་པ་མི་སྙན་པ་སྨྲ་བ་བྱེད་པ་དང་བཅས་ཏེ། རྣམ་པ་བཞི་པོ་དེ་ལ་གེགས་བྱེད་པ་སྟེ། དེ་ལྟར་དུ་འདོད་པ་ཡི་གེགས་བྱེད་པ་རྣམ་པ་12་དང་བཅས་ཏེ། དེ་དག་ལྷན་ཅིག་ཏུ་བསྡོམས་པའི་བཟོད་པ་སྒོམ་པའི་ཡུལ་དེ་ལ་རྣམ་པ་24་ཞེས་བྱ་བ་དེ་འདྲའི་འགྱུར་བ། ད་རུང་དེ་ལས་ཀྱང་དབྱེ་ན། དེ་ནི་རེ་རེ་བཞིན་དུ་འདས་པའི་དུས་སུ་ཡང་གནོད་པ་དང་མི་འདོད་པ་དེ་དང་དེར་བྱས་སོ་ཞེས་ད་ལྟ་བྱེད་བཞིན་པ་ཡིན་ནོ་ཞེས་པ་ལྟ་བུ། མ་འོངས་པ་ན་བྱེད་པར་འགྱུར་རོ་སྙམ་དུ་རེ་བཞིན་དུ་24་པོ་ལས་དབྱེ་ནས་ཡིན་ན་72་ཉིད་དུ་འགྱུར་བ་དེ་ཡོངས་སུ་རྫོགས་པ་ནི་དོན་དུ་བཟོད་པ་སྒོམ་པའི་ཡུལ་ཡིན་པས། དེ་དང་དེ་འདྲའི་རིགས་ཅན་གང་དང་གང་བྱུང་ན་ཡང་། དེ་ནས་བྱང་ཆུབ་སེམས་དཔའི་ཁོང་ཁྲོ་མི་བྱ་ནས་ཚུལ་བཞིན་དུ་བཟོད་པ་སྒོམ་དགོས་པ་ཡིན་ཞེས། དེའི་བཟོད་པ་སྒོམ་པའི་ཡུལ་དེ་ངོས་བཟུང་བ་བསྟན་པ་ཡིན། ད་དེ་ལ་ཡང་གཉིས་པ། བཟོད་པ་སྒོམ་པའི་ཚུལ་དངོས་བསྟན་པ་ལ་རྣམ་པ་གཉིས་ཏེ། ཡང་མི་འདོད་པ་བྱེད་པ་ལ་བཟོད་པ་སྒོམ་པ་དང་། འདོད་པའི་གེགས་བྱེད་པ་ལ་བཟོད་པ་སྒོམ་པ་སྟེ་རྣམ་པ་གཉིས། དེ་ལས་དང་པོ་ལ་ཡང་བཞི་སྟེ། བདག་ལ་སྡུག་བསྔལ་བྱེད་པ་ལ་བཟོད་པ་དང་། བདག་ལ་བརྙས་སོགས་བྱེད་པ་ལ་བཟོད་པ་དང་། བདག་གི་བཤེས་ལ་མི་འདོད་པ་བྱེད་པ་ལ་བཟོད་པ་དང་། བདག་གི་དགྲ་ལ་ལེགས་པ་བྱེད་པ་ལ་བཟོད་པ་སྒོམ་པ་སྟེ་རྣམ་པ་བཞི། དེ་ལས་དང་པོ་ལ་ཡང་རྣམ་པ་གསུམ་སྟེ། སྡུག་བསྔལ་དང་ལེན་བྱེད་ཀྱི་བཟོད་པ་སྒོམ་པ། ཆོས་ལ་ངེས་པར་སེམས་པའི་སྒོ་ནས་བཟོད་པ་སྒོམ་པ། གནོད་བྱེད་ལ་ཇི་མི་སྙམ་པའི་སྒོ་ནས་བཟོད་པ་སྒོམ་པ་སྟེ་རྣམ་པ་གསུམ་ལས། དེ་ལས་དང་པོ། སྡུག་བསྔལ་དང་ལེན་གྱི་བཟོད་པ་སྒོམ་པ་ནི་འདི་ལྟར། བདེ་བའི་རྒྱུ་ནི་རེས་འགའ་འབྱུང་། སྡུག་བསྔལ་རྒྱུ་ནི་ཤིན་ཏུ་མང་། སྡུག་བསྔལ་མེད་པ་ངེས་འབྱུང་མེད། དེ་བས་སེམས་ཁྱོད་བརྟན་པར་མནོས། ཞེས་བྱ་བ་གསུངས་ཏེ། དེ་ཡང་རང་དང་གཞན་གྱི་ལུས་དང་སེམས་ལ་བདེ་བ་འབྱུང་བའི་རྒྱུ་རྙེད་པ་དང་བཀུར་སྟི། བསྟོད་པ་དང་སྙན་པ་ལ་སོགས་པ་དེ་དག་ཐམས་ཅད་ནི་རེས་འགའ་རེས་འགའ་ལས་མ་གཏོགས་མི་འབྱུང་ཞིང་། ཡང་ལུས་དང་སེམས་ལ་སྡུག་བསྔལ་འབྱུང་བར་བྱེད་པའི་རྒྱུ་མི་འདོད་པ་རྣམ་པ་སྣ་ཚོགས་པ་ནད་དང་གཞན་གྱི་རྡུང་རྡེག་དང་གཏམ་ངན་ལ་སོགས་པ་དེ་དག་ནི་ཤིན་ཏུ་མང་བར་གྱུར་པ་ཡིན་པས། དེས་ན་དེ་ནི་འཁོར་བ་པ་གི་མཚན་ཉིད་ལྟ་བུ་ཡིན་ཞིང་། ལར་དེ་འདྲ་གི་འཁོར་བ་རང་གི་མཚན་ཉིད་ཀྱིས་བསྡུས་པའི་སྡུག་བསྔལ་དེ་ཡོད་དགོས་པ་མ་གཏོགས། དེ་སྡུག་བསྔལ་དེ་མེད་ནས་ཡིན་ན་གཏན་ནས་ཡང་ཁམས་གསུམ་འཁོར་བ་ལས་ཐར་བ་འདོད་པའི་ཐར་འདོད་ཀྱི་བློ་ངེས་པར་འབྱུང་བའི་བསམ་བློ་དེ་ཡང་སྐྱེ་བ་མེད་པས། རྒྱུ་མཚན་དེ་ལྟར་བས་ན། སེམས་ཁྱོད་ཀྱིས་བརྟན་པར་མནོས་ཞེས་བྱ་བ་སྟེ། སྡུག་བསྔལ་དེ་དང་དུ་ལེན་ཏེ། སྡུག་བསྔལ་དེ་ཡོད་ན་ངེས་འབྱུང་གི་སྐུལ་མ་ཡིན་པ་དང་། དགེ་བའི་སྣ་འདྲེན་ཡིན་པ་དང་། སྡིག་པའི་ཤགས་མ་ཡིན་པར་ལྟ་བུ་ཉིད་དུ་ངོས་འཛིན་དགོས་པ་ཡིན་ཞེས་གསུངས། དཀའ་སྡུག་དད་དང་དཀར་ནག་པ། སྲེད་དང་སྐྱེ་སོགས་ཚོར་བ་ནི། དོན་མེད་བཟོད་བཞེས་ཐར་པ་ཡི། དོན་དུ་བདག་གོ་ཅི་ཕྱིར་སྡར། ཅེས་བྱ་བ་གསུངས་ཏེ། ཡང་དཀའ་སྡུག་ཞེས་བྱ་བ་ནི། ལྷ་མོ་ཨུ་མ་ཞེས་བྱ་བ་སྟེ། ལྷ་དབང་ཕྱུག་ཆེན་པོ་གི་ཆུང་མ་གི་ཚུལ་བཟུང་བའི་ལྷ་མོ་དེ་ལ་དཀའ་སྡུག་མ་ཞེས་བྱ་བ། ལྷ་མོ་ཨུ་མ་ཞེས་བྱ་བ། འདོད་ཁམས་ལྷ་མོ་ཞེས་བྱ་བ། ད་དེ་ལ་དད་པའི་ཕྱི་རོལ་མུ་སྟེགས་པ་དེ་རྣམས་ཀྱིས་ཡང་དེ་ཡི་སྟེང་རྩེ་གསུམ་གྱི་སྟེང་དུ་མཆོངས་ནས་རང་གསོད་པ་བྱས་པ་ལྟ་བུ་དང་། ཡང་སྦྱིན་སྲེག་གི་མེ་ཡི་ནང་དུ་མཆོངས་ནས་རང་ཉིད་ཀྱིས་རང་ཉིད་གསོད་པ་བྱས་པ་ལྟ་བུ་དང་། ཡང་ཡུལ་དཀར་ནག་པ་ཞེས་བྱ་བ་དེ་ན་གནས་པའི་མུ་སྟེགས་པ་དེ་རྣམས་ཀྱིས་ལྷ་ཚངས་པ་སོགས་རང་ཉིད་ཀྱིས་ཐོབ་པར་བརླམས་ཏེ། ཉི་མ་དང་ཟླ་བ་གཟས་ཟིན་པའི་ཚེ་ན། རང་གི་མགོ་བཅད་པ་དང་། ལུས་ཡན་ལག་ལ་སོགས་པ་བཅད་དེ། རང་སྲོག་འདོར་བར་བྱེད་པ་སོགས་དེ་འདྲའི་གི་དོན་མེད་པའི་ཚོར་བ་དེ་ཉིད་ནི་ཡང་དོན་མེད་ཀྱི་སྒོ་ནས་བཟོད་པ་བྱེད་པ་དེ་འདྲ་ཡིན་ན། ཐར་པ་མྱ་ངན་ལས་འདས་པའི་གོ་འཕང་ཐོབ་པའི་དོན་དུ་བདག་རང་ཉིད་ནི་བྱང་ཆུབ་སེམས་དཔའི་སེམས་བསྐྱེད་ཀྱི་བསླབ་པ་ཉམས་སུ་ལེན་པའི་གནས་སྐབས་ན་སྡུག་བསྔལ་བྱུང་བ་ལ་དེ་ནས་ཅིའི་ཕྱིར་ན་སྡར་ཏེ། སྡར་མི་འོས་ཞེས་བྱ་བ་དེ། དཔའ་ཞུམ་པ་མི་བྱ་ཞེས། བདག་གོའམ་བདག་ནི་ཞེས་བྱ་བ། དེ་ནས་སྡུག་བསྔལ་དང་དུ་བླངས་ནས་ བཟོད་པ་སྒོམ་དགོས་པ་ཡིན་ཞེས་པའི་དོན། གོམས་ན་སླ་བར་མི་འགྱུར་བའི། དངོས་དེ་གང་ཡང་ཡོད་མ་ཡིན། དེ་བས་གནོད་པ་ཆུང་ངུ་བས། གནོད་པ་ཆེན་པོ་བཟོད་པར་ཞུ་ཅེས་བྱ་བ་གསུངས་ཏེ། སྡུག་བསྔལ་གྱིས་རང་དཀའ་ངལ་ཤིན་ཏུ་ཆེན་པོ་མྱོང་བས་བཟོད་ནུས་པ་མ་ཡིན་སྙམ་ན། སྡུག་བསྔལ་བཟོད་ནུས་པ་དེ་གོམས་དགོས་པ་ཡིན། གོམས་སོང་ན་སླ་བ་ཉིད་དུ་མི་འགྱུར་བའི་དངོས་པོ་དེ་གང་ཡང་ཡོད་པ་མ་ཡིན། རྒྱུ་མཚན་དེ་ལྟར་བས་ན་ཐོག་མར་བློ་སྦྱོང་བའི་གནས་སྐབས་ན་བྱང་སེམས་ལས་དང་པོ་པས་གནོད་པ་ཆུང་ཆུང་ཆུང་ངུ་དེ་རྣམས་ལ་བཟོད་པ་བསྒོམས་ནས་གོམས་པ་བྱས་པས་ཕྱིས་རིམ་གྱིས་གནོད་པ་ཆེན་པོ་གི་རིགས་དེ་རྣམས་ཐམས་ཅད་བཟོད་པ་སྒོམ་ནུས་པ་ཉིད་དུ་འགྱུར་བ་ཡིན་པས་ཚུལ་དེ་ལྟར་དུ་ཞུས་ཤིག་ཅེས་པའི་དོན། སྦྲུལ་དང་ཤ་སྦྲང་དག་དང་ནི། བཀྲེས་སྐོམ་ལ་སོགས་ཚོར་བ་དང་། གཡེངས་པ་ལ་སོགས་བཅས་པ་ཡི། དོན་མེད་སྡུག་བསྔལ་ཅིས་མ་མཐོང་། ཅེས་བྱ་བ་གསུངས་ཏེ། འོ་ན་གནོད་པ་ཆུང་ངུ་ལ་གོམས་པ་བྱ་བའི་གནོད་པ་དེ་དག་གང་ཞེ་ན། དེ་ཡང་སྦྲུལ་གྱིས་རྨུགས་པ་དང་ནི་ཤ་སྦྲང་ངམ་དུག་སྦྲང་གིས་རྨུགས་པ་ལྟ་བུ་དག་དང་ནི། ཅུང་ཟད་ཟས་མེད་པའི་བཀྲེས་པ་ལྟ་བུ། བཏུང་བ་བྱ་བ་མེད་པའི་སྐོམ་པ་ལ་སོགས་པའི་ཚོར་བ་སྡུག་བསྔལ་དང་ནི། གཡེངས་པ་དང་ལ་སོགས་པ་སྟེ་ཟ་འཕྲུག་དང་འདྲེད་ཤུགས་དང་རྒྱུ་བ་སོགས་ཀྱི་སོ་བརྒྱབ་པ་ལྟ་བུ་དང་བཅས་པ་ཡིས་དོན་མེད་པའི་སྡུག་བསྔལ་ཙག་ཙིག་གི་རང་བཞིན་རྒྱུན་དུ་བཟོད་དགོས་པ་དེ་ཅིའི་ཕྱིར་ན་མ་མཐོང་སྟེ་མཐོང་བ་ཡིན་པས་དེ་དག་ལ་གོམས་པ་བྱ་ཞེས། ཚ་གྲང་ཆར་དང་རླུང་སོགས་དང་། ནད་དང་འཆི་དང་བརྡེག་སོགས་ལ། བདག་གིས་བཟེ་རེ་མི་བྱ་སྟེ། དེ་ལྟར་བྱས་ན་གནོད་པ་འཕེལ། ཅེས་བྱ་བ་གསུངས་ཏེ། ཡང་དབྱར་གྱི་ཚ་བ། དགུན་གྱི་གྲང་བ། ཆར་དྲག་པོ་དང་། རླུང་འཚུབ་ཆེན་པོ་ལ་སོགས་པ་བྱུང་བ་དང་། ཡང་རླུང་མཁྲིས་བད་ཀན་ཆམ་རིམས་ལྟ་བུའི་ནད་དང་། ཅུང་ཟད་རྒྱལ་པོ་སོགས་ཀྱི་ལྕགས་སྒྲོག་དང་ཐག་སྒྲོག་སོགས་ཀྱིས་འཆིང་བ་དང་ནི། གཞན་གནོད་བྱེད་སོགས་ཀྱིས་རྡོ་དང་དབྱུག་པས་བརྡེག་པ་ལ་སོགས་པ། དེ་འདྲའི་གི་གནས་སྐབས་བྱུང་ན། དེ་རྣམས་ལ་བདག་གིས་དང་དུ་བླངས་ནས་བཟོད་པ་བསྒོམ་པར་བྱ་བ་ལས། བདག་གིས་དེ་བཟོད་མི་ནུས་པ་གི་བཟེ་རེ་ཞེས་བྱ་བ། དང་དུ་མི་ལེན་པ་དེ་འདྲས་ནི་མི་བྱ་སྟེ། དེ་ལྟར་གནོད་པ་ཆུང་ཆུང་ལ་མ་བཟོད་པར་གནོད་ལན་སྤྲོད་པ་སོགས། དེ་འདྲས་བྱས་ནས་ཡིན་ན། དེ་ནི་གནོད་པའི་ཚོར་བ་དེ་གོང་ནས་གོང་དུ་འཕེལ་ཏེ། གང་ཡང་བཟོད་མི་ནུས་པ་ལྟ་བུ་དེ་འདྲས་འགྱུར་བའི་ཉེན་ཁ་ཡོད་རེད་གསུངས། ལ་ལ་བདག་གིས་ཁྲག་འཐུངས་ན། དཔའ་བརྟན་ལྷག་པར་བྱེད་འགྱུར་ཡོད། ལ་ལ་གཞན་གྱི་ཁྲག་འཐུངས་ན། བོག་ཅིང་བརྒྱལ་བར་འགྱུར་བ་ཡོད། ཅེས་བྱ་བ་གསུངས་ཏེ། དེ་ཡང་དཔེ་ཡང་དུ་བྱས་ན་ཡང་། གང་ཟག་དཔའ་བོ་གི་རིགས་ལ་ལ། དགྲ་དང་འཐབ་པའི་གཡུལ་ས་ན། བདག་རང་ཉིད་དགྲ་བོའི་མཚོན་གྱིས་བཏབ་སྟེ་རྨས་པ་གྱུར་པའི་ཁྲག་སོགས་ཟག་པ་མཐོང་ནས་ཡིན་ན། སེམས་ལ་དཔའ་བརྟན་དེ་དཔའ་ངར་ལྷག་པར་ཉིད་དུ་སྐྱེ་བར་འགྱུར་བ་དེ་འདྲའི་འོང་ག་རེ་ཡོད་ནི་རེད་གསུངས། ཡང་གང་ཟག་ལ་ལ་རང་ལ་རྨས་མ་བྱུང་བ་མ་ཟད། གཞན་གྱི་དེ་ནས་རྨ་སོགས་ཀྱི་ཁྲག་ཅུང་ཟད་དགྲ་ཡི་གཡུལ་ངོ་ན་མཐོང་ནི་ཡིན་ན། རང་ཉིད་དེའི་དེ་ནས་སྔངས་ཤིང་བོག་ཅིང་འདར་བར་འགྱུར་བ་དེ་དབང་པོ་ཤོར་བའམ། འབྲི་བར་འགྱུར་བ་དེ་འདྲའི་འོ་ཡོད་པ་རེད། དེ་ནི་སེམས་ཀྱི་ངང་བརྟན་དང་། སྡར་མའི་ཚུལ་ལས་བྱུང་བ་ཡིན། དེ་ལས་གནོད་པ་ཁྱད་བསད་ཅིང་། སྡུག་བསྔལ་རྣམས་ཀྱིས་མི་ཚུགས་ཞུས་ཅེས་བྱ་བ་གསུངས་ཏེ། དེ་ཡང་དེ་ལྟ་བུ་དེ་དག་ནི་སྔ་མ་ལྟ་བུ་ནི་སེམས་ཀྱི་ངང་བརྟན་པ་དེ། དཔའ་བོ་སྙིང་སྟོབས་ཆེ་བ་དེ་འདྲའི་གི་རང་བཞིན་ལ་བརྟན་པ་དང་གོམས་པ་གྱུར་པ་ཡིན་པའི་རྒྱུ་མཚན་དང་། ཕྱི་མ་ནི་དཔའ་མེད་པ་སྡར་མའི་སྤྱོད་ཚུལ་གོམས་པ་ལ་བརྟེན་ནས་བྱུང་བར་གྱུར་པ་ཡིན། རྒྱུ་མཚན་དེ་ལྟར་བས་ན། ད་ལྟ་བྱང་ཆུབ་སེམས་དཔའི་སེམས་བསྐྱེད་ཀྱི་སྡོམ་པའི་བསླབ་བྱ་ཉམས་སུ་ལེན་པའི་གནས་སྐབས་ན། གནོད་པ་བཀྲེས་སྐོམ་གྲང་དྲོ་ལ་སོགས་པ་གང་དང་གང་བྱུང་བ་དེ་དག་རིམ་པ་བཞིན་དུ་ཁྱད་དུ་བསད་ཅིང་། སྡུག་བསྔལ་དེ་དག་རྣམས་ཀྱིས་རང་ཉིད་བྱང་ཆུབ་ཀྱི་ལམ་སྒྲུབ་པ་ལ་བར་དུ་གཅོད་པའི་སྒོ་ནས་ཕྱིར་ལྡོག་པར་བྱ་བ་ལྟ་བུ་དེ་འདྲའི་གི་སྒོ་ནས་མི་ཚུགས་པ། དེ་སྡུག་བསྔལ་གྱི་གནོད་པ་བྱེད་མི་ནུས་པའི་རང་བཞིན་ལ་ཡང་ནས་ཡང་དུ་གོམས་པ་ཞུས་ཤིག་ཅེས་པའི་དོན། མཁས་པས་སྡུག་བསྔལ་བྱུང་ཡང་ནི། སེམས་ཀྱི་ར་དང་རྙོག་མི་བྱ། ཉོན་མོངས་རྣམས་དང་གཡུལ་འགྱེད་ལ། གཡུལ་འགྱེད་ཚེ་ན་གནོད་པ་མང་ཞེས་བྱ་བ་གསུངས་ཏེ། དེས་ན་ལམ་ཉམས་སུ་བླངས་པ་ལ་མཁས་པའི་གང་ཟག་བྱང་ཆུབ་སེམས་དཔའ་དེ་དག་རྣམས་ཀྱིས་ནི། གནས་སྐབས་ཙག་ཙིག་གིས་རང་ལ་གནོད་པ་གང་དང་གང་ཅི་དང་ཅི་འདྲ་ཞིག་བྱུང་ཡང་ནི། རང་ཉིད་ཀྱི་སེམས་ཀྱི་རབ་ཏུ་དང་བ་དེ། དགའ་བ་དང་སྤྲོ་བའི་ཡིད། དེ་ཉིད་ཡིད་མི་བདེ་བའམ་ཁོང་ཁྲོ་ལྟ་བུའི་རྣམ་པ་ཀུན་ཏུ་རྙོག་པའམ་ཕར་བསླད་པ་མི་བྱ་ཞེས། དེ་ཡང་ཐ་མལ་པའི་དགྲ་བོ་དང་འཐབ་སྟེ་གཡུལ་ངོ་ན་བཤོལ་ནི་ཡིན་ན། དེ་དུས་མི་བསད་པ་དང་ཤི་བ། རྨས་པ་ལ་སོགས་པ་དེ་འདྲའི་གི་གནས་ཚུལ་མང་པོ་འོང་གི་རེད་དེ། ཡང་ན་དེ་དག་ཐམས་ཅད་རྩིས་མེད་དུ་བཏང་ནས་གཡུལ་ངོ་ལ་བཤོལ་བ་བྱེད་ནི་རེད། ཇི་ལྟ་བ་དེ་བཞིན་དུ་ད་ལྟ་བྱང་ཆུབ་ཏུ་ལམ་སྒྲུབ་པའི་གནས་སྐབས་ཀྱི་ཚེ་ན། ཁོང་ཁྲོ་ལ་སོགས་པའི་ཉོན་མོངས་པ་རྣམས་དང་། དེའི་གཉེན་པོ་བཟོད་པ་གཉེན་པོ་སྤོང་གཉེན་གཡུལ་འགྱེད་པ་བྱེད་པའི་གནས་སྐབས་ཡིན་པ་ལ། དེ་འདྲའི་གི་སྤང་བྱ་དང་གཉེན་པོ་གཉིས་གཡུལ་འགྱེད་པ་བྱེད་པའི་ཚེ་ན། རང་ལ་གནོད་པ་ནི་མང་བའི་རང་བཞིན་ཡིན་པ་དེ་སྐྱེ་བ་སྔ་མ་ལ་ལས་ངན་བསགས་པའི་འབྲས་བུ་དེ་དག་ཐམས་ཅད་ཀྱང་ད་ལྟ་ཆོས་གནད་དུ་འཁེལ་བ་བྱུང་ན། དེའི་ལྷང་ནས་མྱུར་དུ་བྱུང་བར་འགྱུར་བའི་རྒྱུ་མཚན་གྱི་སྒོ་ནས་གནོད་པ་མང་པོ་འབྱུང་སྲིད། སྡུག་བསྔལ་ཐམས་ཅད་ཁྱད་བསད་ནས། ཞེ་སྡང་ལ་སོགས་དགྲ་འཇོམས་པ། དེ་དག་རྒྱལ་བྱེད་དཔའ་བོ་སྟེ། ལྷག་མ་རོ་ལ་གསོད་པའོ། ཞེས་གསུངས་ཏེ། འཁྱག་ལྟོགས་བཀྲེས་སྐོམ་ན་ཚ་ཟུག་གཟེར་ལ་སོགས་པའི་སྡུག་བསྔལ་ཐམས་ཅད་བཟོད་པ་བསྒོམས་ནས་ཁྱད་དུ་བསད་ནས། ཞེ་སྡང་ལ་སོགས་པ་སྟེ་ཕྲག་དོག་འགྲན་སེམས་ང་རྒྱལ་ལ་སོགས་པའི་ཉོན་མོངས་པའི་དགྲ་བོ་དེ་རྣམས་འཇོམས་ནུས་པ། དེ་དག་ནི་མི་མཐུན་པའི་ཕྱོགས་སྤང་བྱ་ཉོན་མོངས་ལས་རྒྱལ་བ་བྱེད་པ་ཡིན་པས། དེས་ན་དཔའ་བོ་གཟི་བརྗིད་ཅན་སྟོབས་དང་ལྡན་པ་ཡིན་པ་སྟེ། དེ་ལས་ལྷག་མ་མི་གསོད་པ་དང་རྟ་གསོད་པ་ལ་སོགས་པའི་འཇིག་རྟེན་པའི་དཔའ་བོ་ཞེས་བཤད་པ་དེ་དག་ཐམས་ཅད་ནི་རོ་ལ་གསོད་པ་དང་འདྲ་སྟེ། འཆི་བདག་གཤིན་རྗེས་གསོད་རྒྱུ་ཅན་རྣམས་གསོད་ཟིན་པ་ལྟ་བུ་ཡིན་པ་ལ། དེ་ནས་དེ་ལ་དཔག་ན་དཔའ་བོ་ཐབས་སྡུག་ཡིན་པས་དེས་ན་རོ་ལ་གསོད་པ་ལྟ་བུའོ་ཞེས། གཞན་ཡང་སྡུག་བསྔལ་ཡང་བསྟེན་ནས་སྐྱོ་བས་དྲེགས་པ་སེལ་བར་བྱེད། འཁོར་བ་པ་ལ་སྙིང་རྗེ་སྐྱེ། སྡིག་ལ་འཛེམ་ཞིང་དགེ་ལ་དགའ། ཅེས་བྱ་བ་གསུངས་ཏེ། གང་དུ་བཤད་པ་ལས་གཞན་ཡང་སྡུག་བསྔལ་བྱུང་ན་སྡུག་བསྔལ་ལ་ཡོན་ཏན་ཡོད་དེ། རང་གི་དམ་པའི་ཆོས་ཚུལ་བཞིན་དུ་ཉམས་སུ་ལེན་པའི་གནས་སྐབས་ན། ནང་གི་ནད་དང་བཀྲེས་སྐོམ་ལ་སོགས་པ་ཕྱི་ཡི་གཞན་གྱི་རྡུང་རྡེག་དང་དམའ་འབེབས་ལ་སོགས་པ་དེ་འདྲའི་གི་སྡུག་བསྔལ་ཅུང་ཟད་བྱུང་ནས་ཡིན་ན། དེའི་དེ་ནས་འཁོར་བའི་ཆོས་དེ་མཚན་ཉིད་ཡིན་པས། དེས་ན་སེམས་སྐྱོ་བར་འགྱུར། སེམས་སྐྱོ་བ་བྱུང་ན་དྲེགས་པའམ་ང་རྒྱལ་དེ་ཉིད་སེལ་བའམ་སྤོང་བར་བྱེད་དེ། ང་རྒྱལ་ཡོད་ན་རང་རྒྱུད་ལ་ཡོན་ཏན་སྐྱེ་བའི་གེགས་སུ་གྱུར་པ་ཡིན་པས། དེས་ན་ང་རྒྱལ་ཡང་སྤོང་ནུས་པར་འགྱུར་བ་དང་། དེར་མ་ཟད་རང་ལ་ཅུང་ཟད་སྡུག་བསྔལ་མྱོང་བ་ན་གཞན་ལ་ཡང་སྡུག་བསྔལ་ག་འདྲ་ཡོད་མིན་ཤེས་པ་ཡིན་པས། དེས་ན་འཁོར་བ་པའི་སེམས་ཅན་སྡུག་བསྔལ་དང་ལྡན་པ་གཞན་རྣམས་ལ་དེ་ལས་ཐར་འདོད་ཀྱི་སྙིང་རྗེའི་བློ་ཡང་སྐྱེ་བར་འགྱུར་བ་དང་། ཡང་སྡུག་བསྔལ་དེ་སྔར་སྡིག་པ་བསགས་པའི་འབྲས་བུ་ཡིན་པ་ངོས་ཟིན་ནས། ད་ཕྱིན་ཆད་སྲོག་གཅོད་པ་ལ་སོགས་པའི་སྡིག་པ་མི་དགེ་བའི་ལས་ཐམས་ཅད་ལ་ཡང་རང་གིས་འཛེམ་ཞིང་གཞན་ལ་ཡང་སྤོང་དུ་བཅུག་པ་དང་ནི། དེ་བཞིན་དུ་སྡིག་པ་སྤོང་བར་བྱེད་པའི་གཉེན་པོ་ནི་དགེ་བ་ཡིན་པ་ངོས་ཟིན་ནས། ཐོས་བསམ་སྒོམ་གསུམ་མམ་ཕར་ཕྱིན་དྲུག་ལ་སོགས་པའི་དགེ་བ་ཡི་ལས་ཀྱི་ལམ་ཉམས་སུ་ལེན་པ་ལ་ཤིན་ཏུ་དགའ་ཞིང་སྤྲོ་བར་འགྱུར་བ་དེ་འདྲའི་གི་ཡོན་ཏན་ཡོད་པ་ཡིན་གསུངས། གཉིས་པ། ཆོས་ལ་ངེས་པར་སེམས་པའི་བཟོད་པ་ནི། མཁྲིས་པ་ལ་སོགས་སྡུག་བསྔལ་གྱི། འབྱུང་གནས་ཆེ་ལ་མི་ཁྲོ་བ། སེམས་ཡོད་རྣམས་ལ་ཅི་སྟེ་ཁྲོ། ཅེས་བྱ་བ་གསུངས་ཏེ། དེ་ཡང་མཁྲིས་པ་དང་བད་ཀན་དང་རླུང་ལ་སོགས་པའི་སྡུག་བསྔལ་གྱི་འབྱུང་གནས་ཤིན་ཏུ་ཆེན་པོ་དེ་རྣམས་ལ་ནི་མི་ཁྲོ་བར། སེམས་ཡོད་པའི་གནོད་བྱེད་དགྲ་བོ་དེ་རྣམས་ལ་ནི་ཅི་སྟེ་ན་ཁྲོ། ཞེས། དེ་དག་ཀུན་ཀྱང་རྐྱེན་གྱིས་བསྐུལ། དཔེར་ན་མི་འདོད་བཞིན་དུ་ཡང་། ནད་འདི་འབྱུང་བར་འགྱུར་བ་ལྟར། དེ་བཞིན་མི་འདོད་བཞིན་དུ་ཡང་། ནན་གྱིས་ཉོན་མོངས་འབྱུང་བར་འགྱུར། ཅེས་བྱ་བ་གསུངས་ཏེ། དེ་ཡང་སེམས་མེད་ཀྱི་རླུང་མཁྲིས་བད་ཀན་གྱི་ནད་དང་། སེམས་ཡོད་ཀྱི་དགྲ་བོ་དེ་དག་ཀུན་ཀྱང་། རྐྱེན་སྣ་ཚོགས་ཚོགས་པ་ཉིད་ཀྱིས་བསྐུལ་བ་ཡིན་པ་ལ་ནི་ཁྱད་པར་མེད་པར་ཏེ། དཔེར་ན། སེམས་ཅན་རྣམས་ལ་མི་འདོད་བཞིན་དུ་ཡང་མཁྲིས་པ་དང་བད་ཀན་ལ་སོགས་པའི་ནད་དེ་དག་ནི་རྒྱུ་རྐྱེན་ཚོགས་པའི་གནས་སྐབས་ན་རང་དགར་འབྱུང་བར་འགྱུར་བའམ་ན་བར་འགྱུར་བ་ལྟར། དཔེ་དེ་བཞིན་དུ་གནོད་བྱེད་ཀྱི་ དགྲ་ལ་ཡང་རང་གི་བསམ་པ་ལ་ཁོང་ཁྲོ་ཟ་བ་ཐོག་མར་མི་འདོད་བཞིན་དུ་ཡང་ནན་གྱིས་གློ་བུར་གྱི་རྐྱེན་ཚོགས་པའི་གནས་སྐབས་ན། ཁོང་ཁྲོ་བ་ལ་སོགས་པའི་ཉོན་མོངས་པ་དེ་དག་འབྱུང་བར་འགྱུར་བ་ཡིན་པའི་ཕྱིར། དེ་ལ་ནད་ལ་གནོད་པར་བྱ་བའི་བསམ་པ་མེད་ལ། དགྲ་ལ་གནོད་པར་བྱ་བའི་བསམ་པ་ཡོད་པས་ན་ནད་དང་དགྲ་གཉིས་མི་མཚུངས་སོ་སྙམ་དུ་སེམས་ན། དེ་ཡང་མ་ཡིན་ཏེ། ཁྲོ་བར་བྱ་ཞེས་མ་བསམས་ཀྱང་། སྐྱེ་བོ་རྣམས་ནི་ཇི་ལྟར་ཁྲོ། ཤེས་པར་བྱ་ཞེས་མ་བསམས་ཀྱང་། ཁྲོ་བ་དེ་བཞིན་སྐྱེ་བར་འགྱུར། ཅེས་བྱ་བ་གསུངས་ཏེ། དང་པོ་ཉིད་ནས་དགྲ་བོ་དེ་ཉིད་ཀྱིས་ཀྱང་གང་ཟག་འདི་ལ་ཁོང་ཁྲོ་བར་བྱ་ནས། རྡུང་རྡེག་ལ་སོགས་པ་འདི་ལྟ་བུ་བྱའོ་ཞེས་བྱ་བ་དེ་འདྲའི་བསམ་པ་མེད་ཀྱང་དེ་མ་བསམས་ཀྱང་། སྐྱེ་བོ་རྣམས་ནི་གློ་བུར་གྱི་རྐྱེན་ཇི་ལྟར་བ་དེ་དེ་ག་ཙམ་གྱིས་ཡུལ་དེའི་ཚིག་གི་བརྗོད་སྟངས་དང་ནི་ལུས་ཀྱི་སྤྱོད་ལམ་ལྟ་བུར་ཕྲན་ཚེགས་ལ་བརྟེན་པ་སོགས་ཀྱི་རྐྱེན་ཇི་ལྟར་བ་ལ་བརྟེན་ནས་ཁོང་ཁྲོ་བ་དེ་ཉིད་སྐྱེ་བར་འགྱུར་ལ། རྐྱེན་དེ་དག་ཐམས་ཅད་ཀྱིས་ཀྱང་གང་ཟག་འདིའི་རྒྱུད་ལ་ཁོང་ཁྲོ་བའམ་ཞེ་སྡང་འདི་ལྟ་བུ་ཞིག་སྐྱེ་བར་བྱ་ཞེས་མ་བསམས་ཀྱང་། རྐྱེན་ཚོགས་པར་གྱུར་པའི་གནས་སྐབས་ན་གང་ཟག་གི་རྒྱུད་ལ་ཁོང་ཁྲོ་བ་དེའོ་དེ་བཞིན་དུ་དབང་མེད་ཀྱི་སྒོ་ནས་སྐྱེ་བར་འགྱུར་བ་ཡིན་པའི་ཕྱིར་གསུངས། ཉེས་པ་ཇི་སྙེད་ཐམས་ཅད་དང་། སྡིག་པ་རྣམ་པ་སྣ་ཚོགས་པ། དེ་ཀུན་རྐྱེན་གྱི་སྟོབས་ལས་བྱུང་། རང་དབང་ཡོད་པ་མ་ཡིན་ནོ། ཅེས་བྱ་བ་གསུངས་ཏེ། མདོར་ན་ཞེ་སྡང་ལ་སོགས་པའི་ཉེས་པ་ཇི་སྙེད་ཅིག་ཡོད་པ་དེ་དག་ཐམས་ཅད་དང་ནི། དེའི་ཀུན་ནས་བསླངས་པའི་སྲོག་གཅོད་པ་མ་བྱིན་ལེན་པ་ལ་སོགས་པའི་སྡིག་པ་རྣམ་པ་སྣ་ཚོགས་པ་དེ་དག་ཀུན་ཀྱང་རང་རང་གི་རྒྱུ་རྐྱེན་ཚོགས་པ་ཉིད་ཀྱི་སྟོབས་ལ་བརྟེན་ནས་བྱུང་བ་ཡིན་གྱི། རྒྱུ་རྐྱེན་མེད་པར་ལ་རང་དགར་བསམ་བཞིན་དུ་རང་དབང་གི་སྒོ་ནས་ནི་འབྱུང་བ་ཡོད་པ་མ་ཡིན་ནོ་གསུངས། རྐྱེན་རྣམས་ཚོགས་པ་དེ་དག་ཀྱང་། ཤེས་པར་བྱ་ཞེས་སེམས་པ་མེད། དེ་ཕྱིར་དེ་ཡང་བདག་ཤེས་ཀྱིས། སེམས་པ་ཡོད་པ་མ་ཡིན་ནོ། ཅེས་བྱ་བ་གསུངས་ཏེ། དེ་ཡང་ཁོང་ཁྲོ་ལ་སོགས་པ་སྐྱེ་བའི་རྒྱུ་དང་རྐྱེན། ཡུལ་དང་དབང་པོ་ཤེས་པ་གསུམ་ལྟ་བུ་ཚོགས་པ་དེ་དག་གིས་ཀྱང་། གང་ཟག་འདི་དང་འདིའི་རྒྱུད་ལ་ཁོང་ཁྲོ་བ་འདི་དང་འདི་ལྟ་བུ་ཞིག་སྐྱེ་བར་བྱ་ཞེས་བྱ་བ་སེམས་པའམ་བསམ་པ་མེད་ལ། ཡང་རྒྱུ་དང་རྐྱེན་ཚོགས་པའམ་ཡུལ་དབང་ཤེས་གསུམ་ལྟ་བུ་ཁོང་ཁྲོ་སྐྱེ་བྱེད་ཀྱི་རྐྱེན་ཚོགས་པ་དེས་སྐྱེས་པའི་ཞེ་སྡང་ལྟ་བུ་ཁོང་ཁྲོ་དེ་ལ་ཡང་བདག་ནི་སྐྱེ་བྱེད་ཀྱི་ཡུལ་དབང་ཤེས་གསུམ་ལྟ་བུའི་རྐྱེན་ཚོགས་པ་དེས་སྐྱེས་པ་ཡིན་ནོ་ཅེས་བྱ་བ་དེ་འདྲའི་ཡང་སེམས་པ་ཡོད་པ་མ་ཡིན་པས་ན། མདོར་ན་བྱེད་པ་པོ་རང་དབང་ཅན་ཞེས་བྱ་བ་ནི་འགའ་ཡང་ཡོད་པ་མ་ཡིན་པ། ཐམས་ཅད་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་ཡིན་གསུངས། དེ་ལ་གལ་ཏེ་གནོད་སེམས་ལ་སོགས་པ་དགྲ་བོའི་རྒྱུད་ན་སྐྱེད་པར་བྱེད་པ་ལ། མུ་སྟེགས་གྲངས་ཅན་པ་སོགས་ཀྱིས་འདོད་པའི་གཙོ་བོ་ཞེས་བྱ་བ་རྟག་པ་ཡིན་པ། བྱེད་པ་པོ་ཡིན་པ། ཟ་བ་པོ་མ་ཡིན་པ། ཡོན་ཏན་གསུམ་དང་ལྡན་པ། སྐྱོང་ཀུན་གྱི་བྱ་བ་དང་བཅས་པ། བེམ་པོ་ཡིན་པ་དེ་འདྲའི་འདོད་པ་དང་། ཡང་བདག་ཤེས་རིག་གི་སྐྱེས་བུ་ཞེས་བྱ་བ་རྟག་པ་ཡིན་པ། བྱེད་པ་པོ་མ་ཡིན་པ། ཟ་བ་པོ་ཡིན་པ། ཡོན་ཏན་གསུམ་དང་མི་ལྡན་པ། རྐྱང་ཀུན་གྱི་བྱ་བ་མེད་པ། ངོ་བོ་ཤེས་པ་ཡིན་པ། དེ་འདྲའི་འདོད་པ་དང་། རིགས་པ་ཅན་པ་རྣམས་ཀྱིས་བདག་ཤེས་པ་དང་མི་ལྡན་པར་བེམ་པོ་སྟོང་པ་ཡིན་པ་དེ་འདྲ་བ་སོགས་མདོར་ན་རང་དབང་ཅན་དེ་འདྲའི་ཡོད་པ་མ་ཡིན་ནམ་ཞེས་དེ་འདྲའི་བསམ་ན་དེ་ལ་བཤད་དེ། གཙོ་བོར་ཤེས་བྱ་གང་འདོད་དང་། བདག་གིས་བཏགས་པ་གང་ཡིན་པ། དེ་ཉིད་བདག་ནི་འབྱུང་བྱ་ཞེས། ཆེད་དུ་གསུངས་ཤིང་འབྱུང་བ་མེད། ཅེས་བྱ་བ་གསུངས་ཏེ། དེ་ཡང་གྲངས་ཅན་པ་རྣམས་ཀྱིས་གཙོ་བོ་ཞེས་བྱ་བ་ཁྱད་ཆོས་ལྔ་ལྡན་གྱི་རང་བཞིན་གང་ཞིག་འདོད་པ་དེ་དང་། ཡང་བདག་ཤེས་རིག་གི་སྐྱེས་བུ་ཞེས་བྱ་བ་ཁྱད་ཆོས་ལྔ་ལྡན་གྱི་རང་བཞིན་ཉིད་དུ་སྒྲོ་བཏགས་པ་གང་ཡིན་པ་དེ་དག་ཉིད་ལ་རང་ཉིད་དང་པོ་མ་ཤེས་པའི་སྔ་རོལ་དུ་བདག་ནི་གཞན་ལ་གནོད་པ་བྱ་བའི་ཕྱིར་དུ་ནི་འབྱུང་བ་བྱའོ་ཞེས་བྱ་བ་ལྟ་བུ་ཆེད་དུ་བསམ་ཞིང་འབྱུང་བ་ནི་མེད་དེ་མ་ཤེས་པ་ཡིན་པའི་ཕྱིར། དཔེར་ན་མོ་གཤམ་གྱི་བུ་བཞིན་ནོ། ཤེས་པ་འདོད་ན་ནི་རྟག་གཅིག་རང་དབང་ཅན་ཡིན་པ་ཉམས་སོ། མ་ཤེས་པར་ནི་དེ་མེད་ན་དེ་ཚེ་ཤེས་པ་འདོད་པ་གང་། ཡུལ་ལ་རྟག་ཏུ་གཡེང་འགྱུར་བས། འགག་པར་འགྱུར་བའང་མ་ཡིན་ནོ། ཅེས་བྱ་བ་གསུངས་ཏེ། གལ་ཏེ་གཙོ་བོ་དང་བདག་ཤེས་རིག་སྐྱེས་བུ་དེ་དག་རང་གི་ངོ་བོ་མ་ཤེས་པར་ཡིན་ན་ནི། དེ་ནས་གཙོ་བོ་དང་བདག་དེ་དག་ཉིད་མེད་པ་ཉིད་དུ་འགྱུར་ཏེ་མ་ཤེས་པ་ཡིན་པའི་ཕྱིར། དུས་དེའི་ཚེ་ན་གནོད་སེམས་ལ་སོགས་པ་དགྲ་བོའི་རྒྱུད་ན་དེའི་ཤེས་པའང་ཤེས་པར་འདོད་པ་དེའོ་གང་ཞིག་ཡིན་ཏེ་དེ་ནི་མེད་དོ། ཡང་གྲངས་ཅན་པས་འདོད་པའི་བདག་ཤེས་རིག་གི་སྐྱེས་བུ་ཞེས་བྱ་བ་དེའང་རྟག་པར་ཡིན་པར་འདོད་པས། གཙོ་བོས་གཏད་པའི་དབང་འཁྲུལ་བའི་ཡུལ་སྒྲ་ལྟ་བུའི་དེ་ཙམ་ལྔ་ལ་ཡང་རྟག་ཏུ་གཡེང་བ་ཉིད་དུ་ཐལ་བར་འགྱུར་བས། དེ་ཁོ་ན་འཛིན་པ་ལས་དུས་ནམ་དུ་ཡང་སྒྲ་འཛིན་གྱི་ཤེས་པ་ལྟ་བུ་དེ་འགག་པར་འགྱུར་བའང་མ་ཡིན་ནོ། ཡང་ཅི་སྟེ་བདག་དེ་བརྟགས་ན་ནི། མཁའ་བཞིན་བྱེད་པར་མེད་པར་མངོན། རྐྱེན་རྣམས་གཞན་དང་ཕྲད་ན་ཡང་། འགྱུར་བ་མེད་ལ་ཅི་བྱར་ཡོད། ཅེས་བྱ་བ་གསུངས་ཏེ། རིགས་པ་ཅན་པ་རྣམས་ཀྱིས་འདོད་པའི་ཅི་སྟེ་བདག་སེམས་པ་མེད་པའི་བདག་ཉིད་དེ་རྟག་པའི་རང་བཞིན་ཡིན་པ་ཉིད་དུ་འདོད་ན་ནི། དེ་ནི་ནམ་མཁའ་སྟོང་པ་ཇི་ལྟ་བ་བཞིན་དུ་གནོད་སེམས་ལ་སོགས་པ་ཤེས་པ་ཞེས་པའི་བྱེད་པ་གང་ཡང་མེད་པར་གྱུར་པ་མངོན་ཏེ། ངོ་བོ་བེམ་པོ་སྟོང་པ་སེམས་པ་མེད་པ་རྟག་པ་ཡིན་པ་དེ་འདྲའི་འདོད་པའི་ཕྱིར་ཞེས་པའི་དོན། དེ་ཡང་སྐྱོན་མེད་དེ། ངོ་བོ་བདག་རྟག་པ་ཡིན་ཀྱང་རྐྱེན་སེམས་པ་སོགས་དང་ཕྲད་པས་ནི་གནོད་སེམས་ལ་སོགས་པ་ཤེས་པའི་བྱ་བ་བྱེད་པ་ལ་འགལ་བ་མེད་ཞེས་དེ་འདྲ་སྙམ་ན། དེ་ཡང་སེམས་པ་ལ་སོགས་པ་དེ་དག་ནི་རྐྱེན་དེ་དག་ནི་མི་རྟག་པའི་རང་བཞིན་ཡིན་པས། དེས་ན་དེ་རྣམས་གཞན་དང་བདག་ཉིད་ཕྲད་པའི་གནས་སྐབས་ན་ཡང་བདག་རང་གི་ངོ་བོ་རྟག་པ་འགྱུར་བ་མེད་པ་དེ་ལ་དོན་བྱེད་པའི་ཁྱད་པར་གསར་པ་ཅི་ཞིག་བྱར་ཡོད་དེ་བྱར་མེད་ལ། བྱེད་པའི་ཚེ་ཡང་སྔར་བཞིན་ན་ བྱིས་པས་དེ་ལ་ཅི་ཞིག་བྱེད། དེ་ཡི་བྱིས་པ་འདི་ཡིན་ཞེས། འདྲི་བར་འགྱུར་བ་གང་ཞིག་ཡོད། ཅེས་གསུངས་ཏེ། དེ་ཡང་རྐྱེན་སེམས་ཅན་གྱི་སེམས་པ་སོགས་ཀྱིས་བདག་དེ་ལ་ཕན་འདོགས་པ་བྱེད་པའི་ཚེ་ན་ཡང་། བདག་རང་གི་ངོ་བོ་ནི་སྔར་བཞིན་དུ་འགྱུར་བ་མེད་པ་རྟག་པའི་རང་བཞིན་ཡིན་ན། དེ་ནས་རྐྱེན་སེམས་པ་ལྟ་བུའི་བྱིས་པས་བདག་རྟག་པ་དེ་ལ་སྔར་མེད་ཀྱི་ཁྱད་པར་གསར་པའམ་ཁྱད་ཆོས་གསར་པ་ཅི་ཞིག་བྱས་ཏེ་བྱེད་དུ་མི་རུང་ལ། གལ་ཏེ་བྱས་ན་བདག་རྟག་པ་ཡིན་པ་ཉམས་སོ། རྒྱུ་མཚན་དེས་ན་རྐྱེན་སེམས་པ་སོགས་ཀྱིས་ཕན་བཏགས་པའི་བདག་དེ་ཡི་བྱིས་པ་འདི་ཡིན་ནོ་ཞེས་པའི་སྒོ་ནས་ཕན་འདོགས་བྱ་འདོགས་བྱེད་ཀྱི་འདྲི་བར་འགྱུར་བ་དེ་གང་ཞིག་ཡོད་དེ། མེད་དེ། བདག་རྟག་པ་ལ་དེ་ཡོད་པ་འགལ་བ་ཡིན་པའི་ཕྱིར་རོ། དེ་ལྟར་ཐམས་ཅད་གཞན་གྱི་དབང་། དེ་ཡི་དབང་གིས་དེ་དབང་མེད། དེ་ལྟར་ཤེས་ནས་སྦྲུལ་ལྟ་བུས། དངོས་པོ་ཀུན་ལ་ཁྲོ་མི་འགྱུར། ཅེས་བྱ་བ་གསུངས་ཏེ། གོང་དུ་བཤད་པ་དེ་ལྟར་ན། གནོད་བྱེད་ཀྱི་དགྲ་ལ་སོགས་པའི་གནོད་བྱེད་དང་གནོད་སེམས་དེ་དག་ཐམས་ཅད་ནི། རང་ལུགས་ལ་རང་དབང་མེད་པར་རྐྱེན་གཞན་གྱི་དབང་གི་སྒོ་ནས་འབྱུང་བ་ཡིན་པ་ལ། རྐྱེན་དེ་རྣམས་ཀྱང་སྔ་མ་སྔ་མ་དེ་ཡི་དབང་གིས་ཕྱི་མ་ཕྱི་མ་དེ་དག་ལ་ཡང་རང་དབང་མེད་པའི་ཚུལ་གྱི་སྒོ་ནས་འབྱུང་བ་ཡིན་པའི་ཕྱིར། དེ་ལྟར་ཤེས་པར་བྱས་ནས་དོན་རང་གི་ངོ་བོ་ལ་གང་ཡང་མེད་བཞིན་དུ་ཡང་སྣང་ཙམ་དུ་ནི་སྒྱུ་མ་དང་འདྲ་བ། རྨི་ལམ་དང་འདྲ་བ། སྤྲུལ་པ་དང་འདྲ་བ་ཡིན་པས། དེས་ན་སྤྲུལ་པ་ལྟ་བུའི་རྟེན་ཅིང་འབྲེལ་བར་འབྱུང་བའི་དངོས་པོའི་ཆོས་སྣང་ཙམ་པ་ཀུན་ལ་ཁྲོ་བྱ་དང་ཁྲོ་བྱེད་བྲལ་བ་ཡིན་པས་ན། དེས་ན་ཁོང་ཁྲོ་བར་མི་འགྱུར་བ་བྱ་དགོས་སོ། གང་གིས་གང་ཞིག་བཟློག་བྱ་སྟེ། བཟློག་པའང་རིགས་པ་མི་བྱེད་ན། དེ་ལ་བརྟེན་ནས་སྡུག་བསྔལ་རྣམས། རྒྱུན་ཆད་འགྱུར་འདོད་མི་རིགས་མེད། ཅེས་བྱ་བ་གསུངས་ཏེ། འོ་ན་ཐམས་ཅད་སྤྲུལ་པ་ལྟ་བུ་ཡིན་པར་འདོད་ན། དེ་ནི་བཟོད་པ་བསྒོམ་པ་ལྟ་བུ་གཉེན་པོ་གང་གིས་ཁོང་ཁྲོ་བ་ལྟ་བུ་སྤང་བྱ་གང་ཞིག་བཟློག་པར་བྱ་སྟེ། དེ་ཡང་བཟློག་པར་བྱ་བ་དེའོ་རིགས་ཤིང་འཐད་པ་མིན་ནོ་ཞེས་ཟེར་ན། དོན་དམ་པར་ལ་ཁྲོ་བྱ་ཁྲོ་བྱེད། བཟློག་བྱ་ཟློག་བྱེད། དེ་འདྲའི་མེད་པར་དེ་བདེན་ཡིན་མོད་ཀྱི། འོན་ཀྱང་ཀུན་རྫོབ་ཐ་སྙད་དུ་སྣང་ཙམ་གསལ་ཙམ་རིག་ཙམ་དུ་སྤྲུལ་པ་ལྟ་བུ་རྨི་ལམ་ལྟ་བུའི་སྒོ་ནས་བཟོད་པ་བསྒོམ་པ་ལྟ་བུ་དེ་ལ་བརྟེན་ནས་ཁོང་ཁྲོ་བའི་ཤེས་པའི་འབྲས་བུ་དམྱལ་བ་ལ་སོགས་པའི་སྡུག་བསྔལ་དེ་རྣམས་རྒྱུན་ཆད་པར་འགྱུར་བ་འདོད་པ་ལའོ། མི་རིགས་པ་ནི་གང་ཡང་མེད་པར་ཏེ། དེ་ནི་ཤིན་ཏུ་འཐད་དོ། དེ་བས་དགྲ་འོང་ཚ་ཡང་རང་མི་རིགས་ཤེས་པ་མཐོང་གྱུར་ན། འདི་ནི་རྐྱེན་ལས་གྱུར་ཏོ་ཞེས། དེ་ལྟར་སེམས་དེ་བདེ་བར་ནུས། ཅེས་ཟེར་བ་གསུངས་ཏེ། ཐམས་ཅད་གཞན་དབང་རྟེན་ཅིང་འབྲེལ་བར་འབྱུང་བ་ཙམ་ཡིན་པ་གོང་དུ་བཤད་པ་རྒྱུ་མཚན་དེ་ལྟར་བས་ན། གནོད་བྱེད་ཀྱི་དགྲའམ་ཕན་འདོགས་པ་པོ་གི་གཉེན་མཛའ་བཤེས་ལ་སོགས་པ་ཡིན་ན་ཡང་རུང་སྟེ། དོན་དུ་རང་དང་གཞན་ལ་མི་རིགས་པའམ་མི་འོས་པ་ཞེས་པ་ལྟ་བུར་དེ་འདྲའི་མཐོང་བ་གྱུར་ལེ་ཡིན་ན། དེ་ལ་ཁོང་ཁྲོ་བ་མི་བྱ་བ། དེ་ཡི་དབང་གིས་དེ་དབང་མེད་ཞེས་གང་དུ་བསྟན་པ། འདི་འདྲ་བའི་རྒྱུ་དང་རྐྱེན་ལས་རག་ལས་ཏེ། རྒྱུ་རྐྱེན་ཚོགས་པ་ལས་གྱུར་ཏོ་ཞེས་པའི་སྒོ་ནས། གོང་དུ་བཤད་པ་དེ་ལྟར་དུ། སེམས་དེ་དེ་ནས་ཁོང་མི་འཁྲུགས་པར། སེམས་བདེ་བར་ཉིད་དུ་དེ་ཐམས་ཅད་རྟེན་ཅིང་འབྲེལ་བར་འབྱུང་བ། ངོ་བོ་རང་བཞིན་མེད་པ་རྨི་ལམ་སྒྱུ་མ་ལྟ་བུ་ཉིད་དུ་ནུས་ཤིང་ཡང་ཤེས་པར་གྱིས་ཤིག་ཅེས་པའི་དོན།